1935་ལོར་བཟོས་པའི་གློག་བརྙན། Mutiny on the Bounty ཞེས་གྲུ་དཔོན་གྱི་ལས་ཀ་བྱེད་སྟངས་ལ་གྲུ་ལས་པ་ཚོས་གྱེན་ལངས་བྱས་པ་དེ་ནི། སྲིད་འཛིན་ཌོ་ནལ་ཊམ་མཆོག་གིས། ངས་དགའ་ཤོས་བྱེད་པའི་གློག་བརྙན་གྱི་གྲས་ཤིག་ཡིན་ཞེས་རེས་གཟའ་མིག་དམར་གྱི་ཉིན་དྲ་རྒྱའི་ཐོག་བཀོད་གནང་ཡོད་པ་དང་། ལྷག་པར་དུ། གྱེན་ལངས་པ་ཚོས་གྲུ་དཔོན་གྱི་ལག་ནས་དངུལ་ཧ་ཅང་གི་མང་པོ་དགོས་ཀྱི་ཡོད་པའི་དགོས་འདུན་བཏོན་པ་དེ་ནི། སྲིད་འཛིན་ཌོ་ནལ་ཊམ་མཆོག་གིས་དམངས་གཙོ་ཚོགས་པའི་སྲིད་སྐྱོང་ཁག་ཅིག་ལ་དཔེ་སྦྱར་ནས་གསུངས་གནང་ཡོད་པ་རེད། གང་ཡིན་ཞེ་ན། སྲིད་སྐྱོང་དེ་དག་གིས་ཚོང་ལས་ཁག་སྒོ་དབྱེ་ག་དུས་བྱེད་ཀྱི་ཐག་གཅོད་བྱེད་ཐབས་བྱས་ཡོད་པ་རེད། དེ་ཡང་ནིའུ་ཡོག་མངའ་སྡེའི་སྲིད་སྐྱོང་ཨན་ཌྲུ་ཁོ་མོ་ཡིས། The president is clearly spoiling for a fight on this issue. ཚོང་ལས་ཁག་སྒོ་བསྐྱར་དུ་འབྱེད་པའི་གནད་དོན་ཐག་གཅོད་ཐད། སྲིད་འཛིན་ཁྲམ་ནི་རྩོད་པ་ཆེན་པོ་རྒྱག་འདོད་ཡོད་པ་དེ་ནི་གསལ་པོ་ཞིག་ཆགས་ཀྱི་ཡོད་རེད། སྲིད་སྐྱོང་ཁོ་མོ་དང་སྲིད་སྐྱོང་གཞན་ཁག་གིས་ས་གནས་སུ་དམ་དྲག་བཀག་སྡོམ་ཡོད་པ་རྣམས་རིམ་བཞིན་ལྷུག་ཡངས་སུ་གཏོང་རྒྱུའི་འཆར་གཞི་ཁག་འདིང་གི་ཡོད་ཀྱང་། སྲིད་འཛིན་ཌོ་ནལ་ཊམ་མཆོག་གིས་འདི་འདྲའི་ཐག་གཅོད་དེ་བཞིན་སྲིད་སྐྱོང་ཚོར་རག་ལུས་པ་ཞིག་མ་རེད་ཅེས་གསུངས་ཡོད་འདུག། Put it very simply, the President of the United States has the authority to do what the President has the authority to do, which is very powerful. ངས་གསལ་པོར་བརྗོད་རྒྱུར། འདི་འདྲའི་ཐག་གཅོད་བྱེད་པའི་དབང་ཆ་དེ་ནི་སྲིད་འཛིན་ལ་ཡོད་པ་ཞིག་རེད། ཡིན་ན་ཡང་། ཨ་རིའི་རྩ་ཁྲིམས་ཐད་ཀྱི་མཁས་དབང་ཨེ་ཌམ་ཝའེ་ཊི་ཡིས། its face, what President Trump said is simply wrong. There is no sort of plenary authority in the president, even in times of emergency. སྲིད་འཛིན་མཆོག་གི་གསུང་སྟངས་དེ་ནི་མི་འགྲིག་པ་ཞིག་རེད། ཛ་དྲག་གི་དུས་སྐབས་སུ་ཡང་སྲིད་འཛིན་ལ་དེ་འདྲའི་སྐུ་དབང་ཡོད་པ་རྩ་ཁྲིམས་ཀྱི་ནང་འཁོད་ཡོད་མ་རེད། སྲིད་སྐྱོང་གཞན་ཁག་གིས་ཀྱང་སྲིད་འཛིན་ལ་དེ་འདྲའི་དབང་ཆ་མེད་ལུགས་བརྗོད་ཡོད་ཅིང་། དེ་ཡང་མི་ཤི་གན་མངའ་སྡེའི་སྲིད་སྐྱོང་གིས། There's nobody who would rather be able to push a button and just return to life as normal. རྒྱུན་ལྡན་ཅན་གྱི་འཚོ་བར་ཕྱིར་ལོག་བྱེད་པའི་བཀའ་བཀོད་སུ་ཞིག་གིས་ཀྱང་གཏོང་ཐུབ་ཡ་མེད་པ་ཞིག་རེད་ལ། ལྷག་པར་དུ་ད་ལྟའི་ཁོར་ཡུག་འདིར་དེ་ལྟར་བྱེད་ཐུབ་ཡ་ཡོད་མ་རེད་ཅེས་གསུངས་ཡོད་འདུག། སྲིད་འཛིན་ཌོ་ནལ་ཊམ་མཆོག་གིས་ཨ་མི་རི་ཀའི་ས་ཁུལ་ཁག་ཅིག་སྤྱི་ཟླ་5་པའི་ཚེས་1་ཉིན་ནས་སྒོ་དབྱེ་བྱ་རྒྱུའི་དགོངས་གཞི་གནང་གི་ཡོད་ན་ཡང་། ཏོག་དབྱིབས་རིམས་ནད་ཐད་ཀྱི་སྲིད་འཛིན་མཆོག་གི་ཐབས་ཇུས་འབྲེལ་ཡོད་སྨན་པ་ཧྥ་སི་ཡིས་དུས་ཚོད་དེ་ནི་སྔ་དྲགས་སྲིད་པ་ཞིག་ཏུ་འགྱུར་སྲིད་རྒྱུ་ཡིན་པའི་ངོས་འཛིན་བྱེད་ཀྱི་ཡོད་པ་རེད།